ལེ་མི་ར། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚང་མ་ཡོངས་ལ། ཁྱོད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡོང་བ་ཡིན། དེ་རིང་ཨ་མ་དང་ང་གཉིས་རྟ་དབང་གྲོང་ཁྱེར་ལ་ཨ་ནི་རྟ་དབང་ལ་འགྲོ་གི་ཡོད། གཏོར་ཡ་ལ་གཏོར་ཡ་ཡོད་རེད་ར། འོ་དེ་དེ་རིང་ག་རེ་འགྲོ་འཇུག་ས་འོ་དེ་ཆགས་སོང་ལབ་ན། དེ་རིང་མོ་ཊ་དེ་ང་ཚོ་དངོས་གནས་བྱས་ན་མངགས་ཡོད་མ་རེད། གཞན་དག་ཅིག་མངགས་ཡོད་རེད། ང་ཚོ་ནོར་ནས་དེ་ནང་ལ་ཚུད་ནས་སླེབས་ཤག་ད་དེ་ཚུར་ཕྱོགས་ནས་ང་ཚོ་མོན་སྲང་ལམ་ལབ་ཀྱི་རེད། ཕར་ཕྱོགས་ནས་དེ་གཞན་དག་ཅིག་ལབ་ཀྱི་རེད་ར། ཨ་ནི་སང་ཉིན་ཐུག་གོ། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚང་མ་ཡོངས་ལ། ཁ་སང་ང་ཚོ་རྟ་དབང་ལ་མགྱོགས་པོ་ཞེ་པོ་འབྱོར་སོང་། ཆུ་ཚོད་11་ལ་འབྱོར་སོང་། དེ་རྗེས་ནས་ང་བརྙན་ཐུང་བཟོ་མེད། ཡང་བརྙན་ཐུང་རིང་པོ་ཞེ་པོ་ཆགས་ཀྱི་འདུག་འོ་དེ་བྱས་ན། དེ་རིང་ང་ཚོ་ག་འགྲོ་ཡ་རེད་ལབ་ན། རྟ་དབང་ལ་གཏོར་ཡ་ཡོད་རེད། གཏོར་ཡ་དེ་ཐེངས་དང་པོ། ཐེངས་དང་པོ་ལབ་ནས་ངས་དེ་ད་ལོ་གི་དེ་ཉི་མ་དང་པོ་དེ་རེད། ཨ་ནི་དེ་རིང་ང་ཚོ་གཏོར་ཡ་ལ་འགྲོ་མཁན་ཨ་མ་དང་ང་ཨ་ཅག་གི་སྤུ་གུ་གསུམ། ཨ་ནི་ཨ་ཅག་གི་ཁྱོ་ག་ང་ཚོ་དྲུག་ཡོད། ཨ་ཅག་དེ་ཚོ་དེ་རིང་ཨ་ནི་ད་ག་རེ་ཟེར་ལས་ཀ་ལ་འགྲོ་རེད། ཨ་ནི་རྗེས་ལ་ཐུག་གོ་ཡ། ད་ལྟ་ཕ་གི་འོག་ལ་ཨ་ནི་ཨ་ཅག་ཨ་མ་དང་ཨ་ཅག་གི་ཁྱོ་ག་སྤུ་གུ་དེ་ཚོ་སྒུག་བསྡད་ཤག་རྗེས་ལ་ཐུག་ཐུག་ཁོ་ཚོ་ད་ལྟ་ད་གིན་ནས་ཁོ་ཚོ་དེ་ལ་སྒུག་བསྡད་ཤག་ཁོ་དེ་ང་ཚོ་ཨ་ཅག་གི་ཆེ་གི་བུ་ཆུང་ཤོས་དེ་རེད། བུ་རེད། བཀྲ་ཤིས་ལེགས་རེད་ཁོ་མིང་ལ། ཨ་ནི་ང་ཚོ་ག་པར་འགྲོ་གི་ཡོད་ལབ་ན། ད་ལྟ་ང་དེ་མོ་ཊ་ནང་ལ་ཚུད་ནས་ཨ་ནི་ཕ་གི་རྟ་དབང་དགོན་པ་ལ་འགྲོ་གི་ཡོད། ད་ལྟ་ང་ཚོ་དེ་ནང་ལ་མི་ཡོད་མང་པོ་འདུག་ར། ང་ནི་དེ་འདྲ་བོ་ཅིག་བསྡད་དེ་ཡོད། ད་ལྟ་དེ་དཔེ་འཚང་ཁ་རེད་ཤག་མོ་ཊ་ནང་ལ། ཨོ་ཨ་ནི་དེ་ང་ཚོ་ཡི་སྒམ་པོ་རེད། སྒམ་པོ་ནང་ནས་ང་ཚོ་བཙོང་ཡ་ཁྱེར་རེད། ཨོ་ད་ང་དེང་སང་ད་མོན་རྟ་དབང་ལ་མོན་པ་དེ་ཚོ་ཚང་མ་ཨ་ནི་ཁྲོམ་དེ་ཚོ་དཔེ་ཡག་པོ་སྟོན་ཤེས་ཀྱི་འདུག་ད་ལྟ་དེ་ཚོང་འདྲ་མི་འདྲ་སྟོན་ཤག་དེ་ད་དེ་ལ་སི་པན་དང་ཚ་ལུ་མ་དང་འདྲ་མི་འདྲ་རེད་ཤག་ད་མིང་ལབ་ན་ལབ་ཚོད་ཐུབ་ཡ་མི་འདུག་ད་དེ་ནས་འགྲོ་གི་ཡོད་ང་ཚོ། དེ་ང་ཚོ་ཨ་ཅག་གི་ཁྱོ་གི་ཨ་ནི་གཅུང་པོ་གི་བུ་རེད། ད་ང་ཚོ་དེ་ལ་འབྱོར་སོང་། ཨ་ནི་དེ་ནས་ཡར་ཅིག་འགྲོ་ནས་ང་ཚོ་དགོན་པ་ལ་འབྱོར་གི་རེད། དེ་ནས་དེ་ལ་མི་ཡོད་མང་པོ་རེད་ཤག་དེ་རིང་ཡང་མི་དཔེ་མང་པོ་རེད་འདུག་ཨ་ནི་ཁྲོམ་དཔེ་མང་པོ་བསྟན་འདུག་དེ་རིང་དེ་ལ་ཁྲོམ་དཔེ་མང་པོ་བསྟན་ཤག་དེ་ང་ཚོ་གི་རྟ་དབང་གི་དགོན་པ་རེད། རྟ་དབང་དགོན་པ། ཨ་ནི་འགྲོ་དགོན་པ་རེད། ཅ་ག་འགྲོ་ཡ་ཡིན། དེ་ནང་ལ་མི་ཡོད་མང་པོ་འདུག་ར། འོ་འདི་རེད། ང་ཚོ་རྟ་དབང་དགོན་པ་གི་ནང་ལོགས་ལ་འདུ་ཁང་དེ་རེད། ཚོགས་ཁང་རེད་ཤག་ཨ་ནི་དེ་རིང་འདི་པར་ཆས་དེ་ཁྱེར་མེད་ར། འོ་འདི་བྱས་ན་དེ་ལ་གསལ་པོ་མཐོང་གི་མ་རེད་ངའི་ཁ་པར་དེ་ལ། ཨ་ནི་འདི་ང་ཚོ་དེ་རིང་གཏོར་ཡ་ཡོད་ར། འོ་འདི་ལ་བླུག་ཡ་རེད། དེ་ལ་ཨ་མ་ཚོ་བླུག་བསྡད་ཤག་གཏོར་ཡ་ཅིག་ག་ལོག་རེད། གཏོར་མ་ཅིག་ནང་ལ་ཅིག་བླུག་འདུག་ལེ་མི་ར། འདི་ལ་ཨ་མ་དང་ང་གཉིས་སྨན་རྩིས་ཁང་ལ་སླེབས་ཡིན། འདི་ལ་སྨན་རྩིས་ཁང་སྟོན་ཤག་འོ་འདི་ལ་ནི་འདི་ལ་མི་མང་པོ་ཞིག་འདུག་སྟོན་མཁན། ད་ལྟ་ཨ་མ་དེ་ནས་ཨམ་ཆི་ལ་སྒུག་བསྡད་ཡོད། དེ་ཨམ་ཆི་སླེབས་སོང་ར། འདི་ནས་ཡང་སྨན་འདི་ལེན་ཡ་འདི་དེ་ལ་རེད་ཤག་དེ་ལ་སྨན་དེ་ནས་ཡང་ཚང་མ་ཁོ་རང་ཚོ་དེ་སྨན་འདི་གི་རིན་པ་འདི་ཕ་གི་ལ་རྩིས་རྒྱག་གི་འདུག་དེ་ལ་སྨན་ལེན་མཁན་དཔེ་མང་པོ་འདུག་ར། དེ་རིང་འདི་ལ་ང་ཚོ་སྤོ་བོ་འདི་སླེབས་ཡོད་མ་རེད། འདི་སྤོ་བོ་གི་སྨན་དང་རྨོ་མོ་གི་སྨན། ཨ་ནི་སྲུ་མོ་གི་སྨན། ཡང་མི་ལྔ་གི་སྨན་འདི་ལེན་ན་ཁྱེར་གྱི་ཡོད། ཁ་པར་བཏང་བྱས་ར། ཁོ་ཚོ་ག་རེ་ན་གི་ཡོད་འདི་ཁ་པར་ལ་བཤད་ན་འགྲིག་འདུག་ར། འོ་འདི་སྨན་རྩིས་ཁང་ནས་སྨན་ལེན་ན་ཁྱེར་གྱི་ཡོད། དེ་དང་དེ་ལ་ཨི་ཀྲོན་ཡང་ཐུག་སོང་། ང་ཚོ་ཨི་ཀྲོན་ང་གཉིས་དེ་སྨན་རྩིས་ཁང་འགྲམ་ལ་ནས་སྒུག་བསྡད་ཡོད། སྨན་འདི་ལེན་ཡ་ཆེད་དུ་ལ། ཨ་ནི་ཨ་ཅག་གི་སྤུ་གུ་དང་ཁོ་ཚོ་ཚང་མ་འཁྱམ་ག་ ཕྱིན་སོང་། ང་ཚོ་དེ་ལ་དཔེ་མང་པོ་འགོར་སོང་། ད་གིན་ནས་ཆུ་ཚོད་2་ནས་དེ་ལ་སྒུག་བསྡད་ཡོད། ངས་སུ་རེད་ཧ་གོ་མེད། གོ་ཤེས་ཀྱི་མེད། དེ་ལ་སླེབས་ན་ང་ཚོ་ཨ་ཅག་ཐུག་སོང་ར། ང་ཚོ་སྤུན་ཀྱག་འགྲོ་གི་རེད། ཨ་ཅག་ཡེ་ཤེས་མཁའ་འགྲོ་ཁོང་གི་སྤུ་གུ་རེད་ཤག་འདི་དེ་བུ་མོ་རེད་འདུག་ར། མིང་ག་རེ་ལབ་ཀྱི་ཅི་རེད་པ། ཨ་ནི་འདི་དེ། ཉིན་གུང་ཁ་ལག་ཟ་ནས་སླེབས་ཡིན་ར། ད་དུང་ཡང་བསྐྱར་ཕ་གི་ལ་ཨ་ནི་ལྟད་མོ་ཡོད་རེད། འོ་འདི་ལྟད་མོ་ལྟ་ག་འགྲོ་ཡ་ཡིན། ཨ་ནི་དེ་ལ་དེ་འདྲ་མཐོང་གི་འདུག་ཨ་ནི་དེ་རིང་འདི་ལ་ལྟད་མོ་དེ་དེ་ཞེས་པར་སང་རེད་ཤག་འོ་འདི་སྒུག་བསྡད་ཤག་མི་ཚང་མ། ལྟད་མོ་དེ་འཆམ་ལབ་ར། འོ་འདི་ད་སྟོན་ཡ་ཡིན་ས་རེད། འོ་འདི་ཚང་མ་འདི་ལ་སྒུག་བསྡད་ཤག สวัสดีครับ รินจินเดรมาครับ รินจินชอดันครับ མི་ཚང་མ་ལངས་བསྡད་ཤག་འོ་འདི་ཅན་འཆམ་ནི་མཐོང་གི་མི་འདུག་ར། ང་གཉིས་རྩེད་མོ་རྩེ་བསྡད་ཡོད། ཚིང་གེ་ང་གཉིས། ཁོའི་མིང་ལ་ཚིང་གེ་ལབ་ཀྱི་རེད།